བོད་རིགས་སྤུན་ཟླ་རྣམས་དང་བརྩེ་བའི་དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཞི་བ་ནང་འགྲོ་བསམ་དོན་ཆོས་ཀྱིས་འགྲུབ་པའི་གི་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། ད་དེ་དང་ཆབས་ཅིག་ཏུ་ནོ་དེ་ཉིད་ད་རེས་བླ་རྒན་འདིའི་ཐོག་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་རྣམ་པ་ཚོ་ནོ་ཨ་ནི་གཏམ་བཟང་ཅིག་ཞུ་འདོད་བྱུང་སོང་། དེ་ཉིད་ག་རེ་ཟེར་ན་བརྗོད་གཞི་དེ་ཡང་དེ་ག་རང་ཡིན། དེ་ཉིད་ད་ང་ཚོའི་གོང་ས་མཆོག་མཇལ་ཁ་དང་འབྲེལ་གྱི་གཏམ་བཟང་ཟེར་དེ། ད་དེ་ག་རེ་རེད་ཟེར་ན་གོང་ས་མཆོག་གི་མཇལ་ཁ་དང་འབྲེལ་གྱི་གཏམ་བཟང་ག་རེ་འདུག་ཟེར་བ་ཡིན་ན། ད་ད་ལྟ་དྲ་རྒྱ་གང་འདུག་ཟེར་ནས་ཆོས་འདི་བཤད། དེ་ནི་ག་རེ་ཟེར་ན་ད་ཉེ་བའི་གི་ཆ་ནང་ད་ང་ཚོ་ཨ་ནི་ཅིག་གོང་ས་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་ལོག་ནས་མི་འདུག་གོང་ས་མཆོག་ལ་ཡ་ཨ་ནི་དད་པ་དང་ཁོང་སྐུ་ཚེ་ཡུན་རིང་དུ་བཞུགས་ན་བསམ་པའི་གི་རེ་བ་བྱེད་མཁན་གྱི་ད་འཛམ་གླིང་མི་མང་མང་པོ་ཅིག་ནི་སེམས་ཁྲལ་བྱུང་བ་རེད། ད་དེའི་ཐོག་ནས་རྒྱ་བོད་ཧོར་གསུམ་གཙོས་པའི་གི་དེ་ཉིད་ཀྱི་ད་གང་ལྟར་མདོར་བསྡུས་པ་ཡིན་ན་འཛམ་གླིང་འདི་སྒང་གི་མི་མང་མང་པོ་ཅིག་དངངས་སྐྲག་ཆེན་པོ་ཅིག་བཟོ་བ་རེད། ག་འདྲ་བཟོ་བ་རེད་ཟེར་ན་ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་དྲུང་ཆེན་ཁ་ཤས་ཅིག་གིས་དེ་ཉིད་ད་ནད་ཡམས་ཀྱི་དུས་སུ་རུ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་བཏང་འདུག་ཟེར་ནས་མི་ཚང་མ་དངངས་སྐྲག་ཕེབས་ཕེབས་ས་རེད། ད་དེའི་ཐོག་ནས་དེ་ཉིད་ད་དངངས་སྐྲག་ཕེབས་ཕེབས་ས་དྲ་རྒྱ་གི་ཐོག་ནས་བཤད་མཁན་ཡོད་རེད། ཕར་ཚུར་ད་གཞུང་དང་གཞུང་འབྲེལ་དེ་ཚང་མའི་གི་ཐོག་ནས་འབོད་སྐུལ་བྱེད་མཁན་དང་ད་དེ་འདྲ་གི་ཚང་མ་མང་པོ་ཅིག་ཡོད་ར། ད་ང་ཚོ་ལ་དེ་འདྲ་སོང་ཙང་དེ་ཉིད་ད་དེའི་ཐོག་ནས་ད་རེས་རྣམ་པ་ཚོ་ནས་གཏམ་བཟང་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་དེ་དངངས་སྐྲག་སྐྱེ་དགོས་དོན་ན་ག་རེ་བྱས་ཟེར་ན་དགའ་ལྡན་ཕོ་བྲང་ནང་གི་ད་དྲུང་ཆེན་ཁ་ཤས་ཅིག་གིས་དེ་ཉིད་མཇལ་ཁ་བཏང་ཚུལ་བྱས། སྤེན་པ་ཚེ་རིང་མཇལ་ཁ་འགྲོ་ཚུལ་བྱས། དེ་ཉིད་ད་བསོད་ནམས་ནོར་བུ་དེ་མཇལ་ཁ་འགྲོ་ཚུལ་བྱས། ད་དེ་འདྲ་བྱས་པར་འཛམ་གླིང་མི་ཚང་མས་ཀྱི་མིག་གིས་ལྟ་འདི་ཡོད་ར། དུས་ཚོད་དེ་ནད་ཡམས་ཀྱི་དུས་ཚོད་ཛ་དྲག་ཧ་ཅང་གི་ཆེན་པོ་གི་དུས་སྐབས་དེ་འདྲ་ཅིག་ནང་ལོགས་མཇལ་ཁ་བཏང་། སྔ་མ་ང་ཚོས་དང་པོ་ནས་ཡིན་ན་ད་རྒྱ་གར་ཁོ་ན་ནང་ལོགས་ནང་ད་ག་རེ་ལབ་དགོས་ཀྱི་རེད། དེ་ཀོ་རོ་ན་བྷ་རེ་སི་སླེབས་མེད་ཁུལ་ནས་ད་གོང་ས་མཆོག་མཇལ་ཁ་བཏང་ཡོད་མ་རེད་ཟེར། ད་ག་རང་གི་དུས་སུ་བྱས་ནས་བཀའ་ལས་ཀ་ཡག་པོ་བྱས་ཡོད་རེད་མགོ་ན། ད་ག་ཚོད་ཛ་དྲག་ཆེ་གི་དུས་ཚོད་ཁོ་ན་ནང་རྒྱ་གར་ནང་ཨོ་མི་ཀོ་རོ་སི་སླེབས་ཚར་རེད། དེ་ཉིད་ད་ག་རེ་ལབ་དགོས་ཀྱི་རེད། དེ་ཉིད་ཀོ་རོ་ན་བྷ་རེ་སི་ཁྱབ་གདལ་ཆེན་པོ་ཞེ་དྲག་རེད། ད་རྣམ་པ་ཚོ་གི་ད་ཁ་སང་སྔ་མ་ངས་བཤད་བཤད་འཇུག་དྲ་རྒྱ་གི་ཐོག་ནས་ལྟ་བ་ཡིན་ན། ད་ཉིན་རེ་བཞིན་དུ་མི་གི་ཚེ་སྲོག་མང་པོ་ཅིག་འདུག་སེ་བྱས་ནས་ཤོར་འདུག་ཡོད། ཛ་དྲག་དེ་འདྲའི་ཅིག་ནས་ཡི་གེ་སྐུ་སྒེར་ཡིག་ཚང་ནང་གི་དྲུང་ཆེན་ཁ་ཤས་ཅིག་གིས་ཨ་ནི་རྩ་མ་ཚང་བའི་ལས་ཀ་ལས་ནས་ཨ་ནི་སྤེན་པ་ཚེ་རིང་དང་བསོད་ནམས་ནོར་བུ་དེ་ཚོ་ཁྱད་པར་དུ་ཨ་ནི་རྩ་མ་ཚང་གོང་ས་མཆོག་ནས་ཡང་དད་གུས་དང་བརྩི་བཀུར་ཟེར་བ་དེ་སྤུ་ཙམ་མི་བྱེད་ཡ་བྱས་ནས་ཨ་ནི་དགའ་ལྡན་ཕོ་བྲང་ནང་ལ་ཡར་བཙན་འཛུལ་བྱས་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་མཇལ་ཁ་འགྲོ་བ་དེ་ང་ཚོས་མཐོང་འདུག་ར། ད་དེ་མཐོང་ཡོད་པ་སོང་ཙང་ཨ་ནི་འཛམ་གླིང་སྒང་ནང་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་ལྡན་གྱི་མང་ཚོགས་དེ་ཚང་མ་སེམས་ནང་ལོགས་དངངས་སྐྲག་དང་ཨ་ནི་སེམས་ནང་ལོགས་སེམས་ཁྲལ་ཆེན་པོ་ཞེ་པོ་ཅིག་བཟོ་བ་རེད། ད་དེ་བཟོ་ཡི་གི་ཉེར་ལེན་ལ་བརྟེན་དེ་ཉིད་མི་ཚོ་གི་ཕར་ཚུར་ད་རེ་སྐུལ་བྱེད་མཁན་ལ་ཡོད་རེད། ད་ག་ས་ག་ནས་རེ་སྐུལ་བྱེད་མཁན་ཡོད་རེད། དེ་འདྲ་སོང་ཙང་ད་རེས་ཉེ་བའི་གི་ཆ་ནང་ཨ་ནི་རྒྱ་གར་གཞུང་གི་དེ་མཇལ་ཁ་གཟིམ་ཆུང་མཇལ་ཁ་གནས་སྐོར་ཅིག་མ་བཏང་ན་ཡག་པོ་འདུག་ད་ནད་ཡམས་ཀྱི་དུས་ཚོད་མཇལ་ཁ་མ་བཏང་ན་ཡག་པོ་འདུག་ད་འདུག་བྱས་ནས་ནི་ཅི། ད་བཀའ་ཅིག་ཕེབས་ཡོད་ས་ར། རྒྱ་གར་གཞུང་གི་བཀའ་ཕེབས་ཟེར་ན་མི་འདུག་རེ་སྐུལ་བྱས་ཟེར་ན་མི་འདུག་འདུག་བྱས་ནས་ཅི། ད་སླེབས་ཡོད་པ་དེ་ད་གསལ་པོ་རེད་འདུག་ཤག་དེ་ཉིད་ད་ལྟ་དྲ་རྒྱ་གི་ཐོག་ནས་མི་ཚོ་ཚང་མས་བརྒྱ་བསྒྲགས་དགུ་བསྒྲགས་བྱས་དྲ་རྒྱ་གི་ཐོག་འགྲོ་འདི་ཡོད་དེ་རེད། ཨ་ནི་རྣམ་པ་ཚང་མ་ནང་ད་ག་རང་གི་དེ་ཉིད་ད་ང་ཚོ་གཏམ་བཟང་ཆེན་པོ་ཅིག་རེད། ད་གོང་ས་མཆོག་གི་གཟིམ་ཆུང་མཇལ་ཁ་བཅར་ཡ་ཅིག་ཡོད་ར། འོང་ད་དེ་ཨ་ནི་ཅི་ད། མེད་མཁན་བཟོ་ཤག་ཟེར་བ་དེ་རེད། ད་དེ་ང་ཚོ་གཏམ་བཟང་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་གཏམ་བཟང་ཆེན་པོ་ཆགས་དགོས་པ་ག་རེ་ཟེར་ན། ང་ཚོ་མཇལ་ཁ་གཅིག་དང་གཉིས་དང་ད་དགའ་ལྡན་ཕོ་བྲང་ནང་གི་ལས་བྱེད་ཁ་ཤས་དྲུང་ཆེ་ཁ་ཤས་ཅིག་གིས་རྩ་མ་ཚང་ལས་ཀ་ལས་ནས་ཨ་ནི་གཅིག་དང་གཉིས་དང་གསུམ་དང་བཞི་དང་དེ་འདྲའི་འདྲ་མི་འདྲ་བཏང་ད་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཀོ་རོ་ན་བྷ་རེ་སི་འགོས་འགྲོ་གི་ར། འགོས་སོང་ན། སྐུ་མདུན་རིན་པོ་ཆེ་དགུང་ལོ་ཡར་མཐོ་པོ་ཕེབས་འདུག་ཡོད་རེད། ཀོ་རོ་ན་བྷ་རེ་སི་ན་ཚ་དེ་ཧ་ཅང་གི་སྡུག་མོ་རེད། ཞེ་དྲག་གི་དངངས་སྐྲག་ཆེན་པོ་རེད། ད་དེའི་ཆ་ནས་ནི་ད་རེས་རྒྱ་གར་གཞུང་གིས་འདུག་སེ་བྱས་ནས། འོ་ད། བཀའ་ཡིག་སླེབས་ཟེར་ན་མི་འདུག་རེ་སྐུལ་སླེབས་ཟེར་ན་མི་འདུག་འདུག་སེ་བྱས་ནས་མ་བཏང་ན་ཡག་པོ་འདུག་ཟེར་བ་དེ་ད་འདུག་སེ་བྱས་ནས་སླེབས་འདུག་ཤག་དེ་འདྲ་སོང་ཙང་། ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་ལྟ་གནས་སྐོར་བྱས་ནས་གཟིམ་ཆུང་མཇལ་ཁ་གནས་སྐོར་བྱས་ཟེར་ན་མི་འདུག་ད་གཟིམ་ཆུང་མཇལ་ཁ་ཀོ་རོ་ན་བྷ་རེ་སི་མ་འཇགས་ཀྱི་བར་དུ་ཡོད་མ་རེད། འོ་ད་འདུག་སེ་བྱས་གནད་དོན་ཆགས་འདུག་ཤག་ད་དེ་ང་ཚོ་ནི་ཧ་ཅང་གི་གཏམ་བཟང་ཆེན་པོ་ཞེ་དྲག་རེད་ད། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་འཁྲིས་ནས་ཡ་ཨ་ནི་མི་མང་པོ་སླེབས་སོང་ནད་ཡམས་ནི་འགོས་ཡག་གི་ཉེན་ཁ་ཚ་པོ་ཞེ་དྲག་ཡོད་ར། ཧ་ལས། ད་དེ་སྤེན་ཚེ་གི་བསམ་ཤེས་ཅི་ཡང་མ་བྱེད་ཡ་བྱས་ནས་ཨ་ནི་དགའ་ལྡན་ཕོ་བྲང་ནས་བཙན་འཛུལ་བྱས་འདུག་སེ་བྱས་འགྲོ་ར། ད་དེ་དཔེ་ ཨ་ནི་མི་འཛམ་གླིང་གི་ཕྱི་ལོགས་ཀྱི་ལྟ་ངན་ཁྱད་པར་དུ་རྒྱ་གར་གྱི་ཡིན་ན་ད་དེ་ཛ་དྲག་ཞེ་པོ་ཅིག་འདུག་བསམ་གི་དགོངས་པ་ལ་བཞེས་ནས་རྒྱལ་བ་རིན་པོ་ཆེ་སྐུ་ཡི་གི་སྲུང་སྐྱོབ་ཀྱི་དོན་དུ་འདུག་ཟེར་བྱས་ནས་ད་དེ། འོ་ད་རེ་སྐུལ་ཟེར་ན་མི་འདུག་བཀའ་ཟེར་ན་མི་འདུག་འདུག་སེ་ཅིག་ཕེབས་ཤག་དེ་འདྲ་སོང་ཙང་དེ་ང་ཚོ་ནང་ད་གཏམ་བཟང་ཆེན་པོ་ཅིག་རེད་ཟེར་དེ་ཞུ་འདོད་བྱུང་། ད་དེ་འདུག་སེ་བྱས་ནས་དེ་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་བཏང་ཡ་དེ་ཞེ་དྲག་གི་ཡག་པོ་རེད། ནད་ཡམས་ཀྱི་དུས་སུ་ང་ཚོ་སུ་ཡང་མཇལ་ཁ་འགྲོ་ཡ་ཡོད་མ་རེད། མཇལ་འདོད་ནི་ང་ཚོ་ཚང་མ་ལ་ཡོད་རེད། འཛམ་གླིང་སྒང་གི་ང་ཚོ་རྒྱལ་བ་རིན་པོ་ཆེ་ནི་དད་ལྡན་མང་ཚོགས་སུ་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཇལ་འདོད་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཁྲིད་འགྲོ་བ་ཡིན་ན་ནི་ཐུགས་རྗེ་བྱིན་རླབས་དང་དེ་འདྲ་གི་ད་ང་ཚོ་གི་དད་པ་གི་དམ་ཚིག་ཟེར་ན་དད་པ་ནང་ལོགས་དེ་འདྲ་ཅིག་ཡོད་རེད། ཡིན་ན་སྤེན་པ་ཚེ་རིང་དང་བསོད་ནམས་ནོར་བུ་དེ་ཚོ་མཇལ་འགྲོ་ཡ་དེ་འདྲ་མ་རེད། ཁོ་ཚོ་ང་ཚོ་བྱིན་རླབས་ཅིག་འབྱུང་གི་རེད་ད་དེ་འདྲ་གི་བསམ་པ་མ་རེད། ཁོ་ཚོ་ག་རེ་ཟེར་ཆབ་སྲིད་ནག་པོ་བཙལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་མཇལ་ཁ་རག་སོང་ན་དེ་ནི་ཅིག་སྤྱི་ཚོགས་ནང་ལོགས་ནས་དཀར་པོ་རེད་འགྲོ་ཡིན་ན་ཁོ་རང་ཚོ་ནག་ཉེས་ཚང་མ་དང་དག་འགྲོ་ཡོད་བཟོ་ལྟ་ནས་ཝ་ཤིང་མི་ཤིང་བླུགས་དུག་ལོག་འཐེན་ཡ་ནང་ཡིན་དེ་འདྲའི་ཆགས་འགྲོ་ཡོད་བསམ་བསམ་དེ་འདྲའི་ཅིག་བསམ་བཏང་ན་གང་བྱུང་མང་བྱུང་བྱས་ཡིན་འདུག་གང་ལྟར་མདོར་བསྡུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནི་ཐུགས་བསམ་བཞེས་ཀྱི་ཡོད་བསམ་ཁྱོན་ནས་མ་བཏང་བ་ཟེར་རྟེན་འབྲེལ་ཙམ་ཞིག་མ་བཏང་བ་བྱས་ནས་སོ་སོ་སྒེར་དོན་ཁོ་ནའི་གི་དོན་དུ་བསམ་བཏང་དེ་ནི་སྤྱི་ཚོགས་ནང་ལོགས་ད་དེ་ཁོ་ནས་ནི་ཅིག་རྒྱལ་བ་རིན་པོ་ཆེ་ནི་ཁོ་ནས། ཨ་ནི་ག་རེ་བྱས་ཡོད་ཟེར་མི་མང་མགོ་སྐོར་བཏང་ཡག་གི་དེ་འདྲ་གི་ཚང་མ་ངས་བསམ་ག་ལ་བསམ་པ་དང་སྦྱོར་བ་ཚང་མ་ངན་པ་རྐྱང་རྐྱང་བྱས་འགྲོ་འདུག་འདུག་ད་དེ་ཡག་པོ་མ་རེད། དེ་ཡག་པོ་མེད་པ་དེ་ད་རྒྱ་གར་གཞུང་གིས་མཁྱེན་ཤག་ཟེར། དེ་ནི་རྒྱ་གར་གཞུང་ནས་བཀའ་དྲིན་ཆེ་ཟེར། ད་དེ་བླ་རྒན་འདིའི་དོན་དག་རྒྱ་གར་གཞུང་ནས་བཀའ་དྲིན་ཆེ་ཟེར། ད་ལྟ་ཡང་རྒྱ་གར་གཞུང་ནས་བླ་རྒན་ངོས་ནས་ད་རེ་སྐུལ་ཅིག་ཡོད། རེ་སྐུལ་ཅིག་ག་རེ་ཡོད་ཟེར། དེ་ནི་ད་ལྟ་ང་ཚོ་རྡ་རམ་ས་གི་སྒྲིག་འཛུགས་དེ་ད་སྔ་མ་ནས་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ད། ལོ་ངོ་མང་པོའི་གི་རིང་ནས་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་ཀྱི་དམངས་གཙོའི་གི་ནང་ཁ་ཅིག་ནས་འགྲོ་ཐུབ་ཡག་གི་རེ་བ་བརྒྱབ་ཤུགས་བརྒྱབ་འདུག་སེ་བྱས་ནས་ཨ་ནི་འདུག་སེ་བྱས་ནས་ད་ང་ཚོ་དམངས་གཙོའི་གི་ནང་ཁ་ནང་ཚུར་འགྲོ་ནས་ནི་ལོ་10་ཙམ་འགྲོ་རེད། ཨ་ནི་ད་ལོ་ད་དམངས་གཙོའི་གི་ནང་ཁ་ཚང་མ་དེ་ཕར་གཏོར་ནས་བཅའ་ཁྲིམས་དེ་ཚོ་རྩིས་མེད་བྱས་ནས་འདུག་སེ་བྱས་ནས་བཏང་ནས་ད་རྒྱ་གར་ད་ལྟ་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་སྒེར་གཅོད་ཀྱི་གཞུང་ཅིག་འདུག་སེ་བྱས་ནས་འགྱུར་འདི་ཡོད་རེད། ཨ་ནི་རྣམ་པ་ཚོ་གི་ཅིག་རྒྱ་གར་སྲིད་གཞུང་ལ་ཨ་ནི་ཅིག་ད་ཧིན་ཁུ་རི་པི་ཏིན་རེ་བ་བརྗོད་ཡ་ཅིག་ག་རེ་ཡོད་ཟེར་ན། ད་དེ་ང་ཚོའི་གི་རྡ་རམ་ས་ཡོད་པའི་གི་གཞུང་དེ་དམངས་གཙོ་ཡང་དག་པའི་གཞུང་ཅིག་ཚུར་བསྒྱུར་ཡ་རྣམ་པ་ཚོ་གི་ཤུགས་རྒྱོབ་རོགས་གནང་ཟེར། རྣམ་པ་ཚོ་ནང་རེ་བ་བརྗོད་ཡ་ཡིན་ཟེར། ང་ཚོ་བོད་མི་ནང་ཁུལ་ནང་ཨ་ནི་ནུས་པ་མ་ཐོན་ཡ་བྱས་ནས་ཤོག་ཁ་ནང་ཕར་བཤད་ཚུར་བཤད་དེ་ནང་ལོགས་ཟིང་ནང་པ་ར་གོང་མ་གཏོགས་ཡོད་མ་ཐོན་དེ་རུག་རུག་བྱས་ནས་སྡོད་མ་ཐུབ་པ་བྱས་ནས་དེ་ཉིད་ཟིང་བརྗོད་ནས་འདུག་སེ་བྱས་འདུག་འདུག་ཟེར། དེའི་ཐོག་ནས་ཨ་ནི་རྒྱ་གར་གཞུང་གིས། ཏོག་ཙམ་ཅིག་ཐུགས་བསམ་བཞེས་རོགས་གནང་ཟེར། ང་ཚོ་དམངས་གཙོའི་གི་གཞུང་དམངས་གཙོ་ཡང་དག་པ་ནང་ཁ་ཅིག་ཚུར་འགྲོ་ཐུབ་ཡག་གི་འོ་འདུག་སེ་བྱས་ནས་ནི་རྒྱ་གར་སྲིད་གཞུང་ནང་ལོགས་ད་ཡང་བསྐྱར་སླར་ཡང་བླ་རྒན་ངོས་ནས་རེ་བ་བརྗོད་ཡ་དེ་ཡོད་ཟེར་ཞུ་ཡ་ཡིན། ད་ང་ཚོ་དམངས་གཙོའི་གི་སྲིད་གཞུང་ཚུར་བཟོ་མི་ཐུབ་ཡ་ཟེར་ནས་གལ་མ་རེད། ད་ང་ཚོ་སྒེར་གཅོད་གི་དེ་འདྲ་གི་ནང་ཁ་ཅིག་ན་ཤོར་འགྲོ་འདུག་འདུག་ད་དེ་དཔེ་ཞེ་དྲག་གི་ང་ཚོའི་ངོས་ནས་ཡིན་ན་ཚབས་ཆེན་ཞེ་དྲག་བརྩི་གི་ཡོད། རྒྱ་གར་གཞུང་ངོས་ནས་ཡང་དེ་སྒེར་གཅོད་གི་ཕྱོགས་སུ་འགྲོ་བ་ཡིན་ན་ཚབས་ཆེན་བརྩི་གི་ཡོད་ཀྱི་རེད། དེ་ནི་ཅིག་ད་དེའི་ཐོག་ནས་ཨ་ནི་རྒྱ་གར་གཞུང་ནང་རོགས་རམ་ག་རེ་གནང་ཡ་འདུག་ན། ཨ་ནི་ང་ཚོས་ཀྱི་ད་རྡ་རམ་ས་གཞུང་དེ་དམངས་གཙོའི་གི་གཞུང་ཡང་དག་པ་ཅིག་ཚུར་འགྱུར་ཐུབ་ཡ་གི་རྒྱ་གར་གཞུང་ངོས་ནས་ཨ་ནི་ཅིག་ད་ཐུགས་བསམ་བཞེས་རོགས་གནང་ཟེར། བླ་རྒན་འདིའི་ཐོག་སླར་ཡང་ཨ་ནི་ད་རིང་འདིའི་ཐོག་ནས་འབོད་སྐུལ་དེ་ཞུ་ངེས་འགྲོ་སོང་། ད་དེ་དེ་ཡིན་དུ་རེད། དེ་ཉིན་ད་ཨ་ནི་ད་དེ་གོང་དུ་ནང་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཕར་ནད་ཡམས་མ་ཚར་གྱི་བར་དུ་མཇལ་ཁ་གི་ཐོག་ནས་ད་ང་ཚོ་ཚབས་ཆེན་ཞེ་དྲག་ཆགས་ཀྱི་ཡོད་རེད། ནད་ཚིག་མཇལ་ཁ་བཏང་བ་ཡིན་ན་དེ་ཉིད་འདུག་སེ་ནད་ཡམས་འགོས་པ་དང་རྒྱལ་བ་རིན་པོ་ཆེ་ནད་ཨ་ནི་ཅིག་ཀོ་རོ་ན་བྷ་ར་སི་དེ་ཚོ་འགོས་སོང་ན་ཨ་ནི་ང་ཚོ་བོད་མི་རྣམས་ཀྱི་ལྟ་ཡི་གི་མིག་དང་ཁོ་པའི་གི་ཧིང་ཡིན་པ་དེ་རྒྱ་གར་གཞུང་གི་མཁྱེན་གསལ་རེད། དེ་རེད་ནང་བཞིན་གྱི་དེའི་ཐོག་ནས་ཨ་ནི་རྒྱ་གར་གཞུང་གི་ཐུགས་བསམ་བཞེས་པ་དེ་ལ་ཡང་ཨ་ནི་བཀའ་དྲིན་བླ་ན་མ་མཆིས་པ་ཡོད་ཟེར། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དེ་ཞུ་འདོད་བྱུང་། ད་དེ་འདྲ་ཅིག་རེད། དེ་ནི་ད་རེས་འདིའི་ཐོག་ནས་ང་ཚོ་ག་རེ་ལབ་དགོས་ཀྱི་རེད། ཨ་ནི་2021་ལོ་དེ་ད་ང་ཚོ་བོད་མིའི་གི་སྤྱི་ཚོགས་ནང་ལོགས་ཡིན་ན་ཞེ་དྲག་གི་འཁྲུག་རྐྱེན་ཐེབས། ཨ་ནི་བཀྲ་མ་ཤིས་པ་དོན་མ་འགྲུབ་ཤུགས་ཆེན་པོ་ཞེ་དྲག་ཅིག་ཆགས་པ་རེད། ད་དེ་ད་2022་ཟིན་ཡོད་རེད། ད་སང་ཉིན་ནས་2022་གི་ཟླ་འགོ་བཙུགས་པ་རེད། ད་རིང་2021་གི་ལོ་མཇུག་དེ་རེད། ཨ་ནི་རྒྱས་པ་ཆེ་ག་རེ་ཡོད་ན་2021་ལོ་ནང་འདི་ནང་ནས་ཕར་དག་ནས། ཨ་ནི་ཅི། ད་2022་ལོ་ནང་ལ་ནི་ཨ་ནི་ང་ཚོ་བོད་ལ་བཀྲ་ཤིས་པའི་གི་ཉིན་མོ་མ་གཏོགས་ཨ་ནི་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་དེ་ཚོ་མ་ཡོང་གི་ཨ་ནི་བླ་རྒན་ངོས་ནས་སྨོན་ལམ་ཡོད་ཟེར། ད་རེས་ཀྱི་འདི་ཁ་ཐུག་ད་ག་རེ་ལོ་2022་གི་ད་21་གི་ད་ལོ་མཇུག་དེ་ལ་ཡ། ཨ་ནི་ག་ལོ་བགེགས་བར་ཆད་ཚང་མ་ཕར་དག་ཨ་ནི་2022ལོ་ནི་ང་ཚོ་ཁ་བ་གངས་ཅན་པ་ལ་ཨ་ནི་བཀྲ་ཤིས་པའི་གི་དོན་འགྲུབ་པའི་གི་གཏམ་བཟང་པོ་དེ་འདྲ་མ་གཏོགས་ཨ་ནི་གཏམ་ངན་ད་ལྟ་2021ལོ་ནང་ཡིན་ན་དེ་འདྲ་མ་ཡོང་གི་བླ་རྒན་ངོས་ད་རེས་འདིའི་ཐོག་རེ་བ་ཡོད་ཟེར་དེ་ཞུ་ཡ་ཡིན། འོ་ད་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་ནང་ད་དོན་དག་རྡོག་རྡོག་ང་ཚོས་བཤད་དགོས་ཡ་ད་ག་རེ་རེད་ཟེར་ན། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་གཟིམ་ཆུང་མཇལ་ཁ་བཏང་ཡ་དེ་ད་འདུག་སེ་བྱས་ནས་བཀག་ཤག་ཟེར། ད་དེ་གསལ་པོ་རེད་འདུག་ཤག་ཟེར། ད་དེའི་ཐོག་ནས་ནི་རྣམ་པ་ཚོ་འཛམ་གླིང་གི་ཕྱི་ནང་ཀུན་ཏུ་བཞུགས་པའི་འཛམ་གླིང་གི་ས་ཕྱོགས་ག་འདྲ་ཅིག་བཞུགས་ཡ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་པ་ད་དད་པ་ཡོད་མཁན་གྱི་གདུལ་བྱ་རྣམ་པ་ཚང་མ་གིས་ད་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཟེར། ཁ་སང་ང་ཚོ་དངངས་སྐྲག་ནང་ལོགས་ལ་གཡུག་རེད་ཟེར། ཨ་ནི་ག་རེ་ཟེར་ན་སྤེན་པ་ཚེ་རིང་དང་དེ་ནི་བསོད་ནམས་ནོར་བུ་དང་དེ་ནི་དགའ་ལྡན་ཕོ་བྲང་ནང་གི་དྲུང་ཆེན་ཨ་ནི་དེ་ཁ་ཤས་ཅིག་གིས་རྩ་མ་ཚང་ལས་ཀ་ལས་ནས་ང་ཚོ་ཚང་མ་དངངས་སྐྲག་ཕེབས་ཕེབས་ནས་གཡུག་རེད་ཟེར། ད་ང་ཚོ་དངངས་སྐྲག་བྱེད་དགོས་ཡ་མི་འདུག་རྒྱལ་བ་གཞུང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་བློ་བདེ་པོ་དང་སེམས་པ་སྐྱིད་པོ་བྱས་ནས་སྡོད་ཆོག་གི་འདུག་རྩ་བའི་ཆ་ནས་རྒྱལ་བ་གཞུང་གིས་ང་ཚོ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་ཡི་གི་སྲུང་སྐྱོབ་དང་ཧ་ལས་ར། རྒྱལ་བ་ནང་ལོགས་ད་དེ་ལས་ཚད་མཐོ་ལ་མཐོ་རྒྱུ་མེད་མཁན་བཏང་ཚར། སྐུ་ཡི་གི་སྲུང་སྐྱོབ། ག་རེ་རེད། སྐུ་ཡི་གི་སྲུང་སྐྱོབ་ཀྱི་ཐད་དུ་ཡིན་ན། ད་རྒྱལ་བ་ནང་ལོགས་ནས་སྐུ་ཡི་གི་སྲུང་སྐྱོབ་ཚད་མཐོ་ཤོས་དེ། ད་ང་ཚོས་ABCD་ནས་མར་འདོན་དགོས་Z་ཟེར་ཡོད་ར། Z plus་ཟེར་དེ། འོ་དེའི་ཐོག་ནས་རྒྱལ་བ་གཞུང་གི་ད་ག་རེ་ལབ་དགོས། རྒྱལ་བ་གཞུང་གིས་བཀའ་འཁྲོལ་གནང་གི་ཡོད་རེད། རྒྱལ་བ་གི་མི་མང་ད་དུང་ཕྱུར་ད་12 13་ཙམ་ཅིག་འདུག་13་ཙམ་ཅིག་ཡོད་འདུག་ར། དུང་ཕྱུར་13་ཙམ་གྱི་མི་མང་གི་ད་ག་རེ་ལབ་དགོས་ཅིག་ད་ཕྱི་དངུལ་དེ་འགྲོ་སོང་བཏང་ནས་ད་སྐུ་ཡི་སྲུང་སྐྱོབ་འདུག་སེ་བྱས་འདུག་ཡོད་རེད། རྒྱལ་བ་གཞུང་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་གི་སྲུང་སྐྱོབ་ཀྱི་ཐད་ནས་ཡིན་ན་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་དད་པ་ཡོད་མཁན་གྱི་མི་མང་རྣམ་པ་ཚོ་ལ་ཨ་ནི་ཅིག་རྒྱལ་བ་གཞུང་ལ་ཧ་ཅང་གི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་གྱི་ལབ་དགོས་ཡ་གི་ཨ་ནི་གནད་དོན་ཆགས་འདུག་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ཨ་ནི་ད་རེས་འདི་ཡི་ཐོག་ནས་མཇལ་ཁ་བཀག་ཡ་དེ་ཚོ་བྲིས་ཏེ་ཧ་ལས། ཨ་ནི་ཁྱད་པར་དུ་བཀའ་དྲིན་ཆེ་ཐུགས་རྗེ་ཆེ། Thank you India government ལབ་པ་དེ་རེད་ད། ད་དེ་ཞུ་འདོད་བྱུང་། ཨ་ནི་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚང་མ་ནི་ད་རེས་ང་ཚོ་གཏམ་བཟང་དེ་ལ་ངས་བཤད་ས་ཡོང་བ་ཡིན། ཨ་ནི་གཞན་དག་མང་པོ་བཤད་ཡ་གལ་མེད། ཨ་ནི་མཚམས་འདིར་བཞག་ཡ་ཡིན། ཨ་ནི་རྣམ་པ་ཚང་མ་ཨ་ནི་ཅིག་ད་ལོ་གསར་པ་འདི་ནང་ད་ལོ་གསར་པ་དེ་སང་ཉིན་ལོ་ཕྱི་ལུགས་ཀྱི་ལོ་གསར་བྱས་ལོ་གསར་པ་དེ་སང་ཉིན་ཚེས་ར། ཨ་ནི་དེ་ཕར་བཅད་པ་ནས་ནི་རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཞི་བ་ནང་འགྲོ་བསམ་དོན་ཆོས་བཞིན་འགྲུབ་པའི་གི་སྨོན་ལམ་ཡོད། ཨ་ནི་ཅིག་རྣམ་པ་ཚང་མ་གི་ཅི་བསམ་གི་དོན་འགྲུབ་གང་བསམ་གི་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་ཟེར་གྱི་ཡོད་ར། ང་ཚོ་བོད་ཀྱི་ཚིག་བཟང་པོ་མང་པོ་ཡོད་ར། འོང་དེ་ཚང་མ་ད་སྐྱོར་དགོས་སྐྱོར་ཚེ་ཟེར་ན་སྐད་ཡོད་ཚང་མ་རེད། གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་ཅིག་ད་ང་ཚོ་ལོ་2021ནང་ནང་ཨ་ནི་ཅིག་བཀྲ་ཤིས་ལོ་ལེགས་མ་བྱུང་བ་གི་དེ་ཚོ་ཚང་མ་འགལ་རྐྱེན་བར་ཆད་ཐམས་ཅད་ཕར་བཟློག་ནས། དེ་ཉིད་ལོ་ད་2022ལོ་ནང་ཨ་ནི་ང་ཚོ་ཚང་མ་དང་བཀྲ་ཤིས་པ་དང་དོན་འགྲུབ་པ། ཨ་ནི་ཁྱད་པར་དུ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ནི་རྡོག་རྩ་གཅིག་ཏུ་བསྒྲིལ་ནས། ཨ་ནི་རྒྱལ་སྤྱིའི་གི་བདེ་འཇགས་ཀྱི་ཐོག་ནས་ཨ་ནི་ང་ཚོ་བོད་ཀྱི་གནད་དོན་དེ་ཨ་ནི་ཅིག་བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་དེ་འཛམ་གླིང་མི་མང་ཤེས་པའི་ཐོག་འཛམ་གླིང་མི་མང་གིས་ཡང་ཨ་ནི་དངོས་ཡོད་གནས་ཚུལ་དེ་ཁ་ནས་མར་བཤད་ཐུབ་པ་ཆགས་ཀྱི་འོ་འདུག་སེ་བྱས་རེ་བ་དང་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ནང་འོ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན།